VOT ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་སྤྱི་ཟླ་6་པའི་ཚེས་9་ཉིན་གྱི་སྔ་དྲོ་ཆུ་ཚོད་10་དང་ཕྱེད་ཀའི་ཐོག་ལ་བཞུགས་སྒར་དུ་རྟེན་གཞི་བྱས་པའི་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་དུ། བལ་ཡུལ་གྱི་ཤྲཱི་སེང་གེ་བྲག་ངེས་དོན་བདེ་ཆེན་འོད་གསལ་གླིང་དགོན་པ་དང་། ཤྲཱི་སེང་གེ་བྲག་ཤར་སྦ་ཁང་དོན་གྲུབ་སྡིངས་དགོན་པ་གཉིས་ཀྱི་སྐུ་ཚབ་གྲྭ་ཤེས་རབ་སེང་གེ་ལགས་ཀྱིས། དབུས་འོས་བསྡུ་ལས་ཁང་གིས་དགོན་པ་གཉིས་ཀྱི་གྲྭ་བཙུན་རྣམས་ལ་2026་ལོའི་བཙན་བྱོལ་བོད་མིའི་དངོས་གཞིའི་འོས་བསྡུའི་ཐོབ་ཐང་བཀག་སྐྱིལ་བྱས་ཡོད་པས། ཁྲིམས་ཞིབ་ཁང་ལ་བདེ་སྙན་ཕུལ་ཡོད་པའི་གནད་དོན་དང་འབྲེལ་ནས་སྔོན་འགྲོའི་ཉན་ཞིབ་ཚོགས་ཡོད་པ་དང་། དེའི་ཐོག་བདེ་སྙན་ཞུ་སྦྱོར་བའི་ངོ་ཚབ་ཀྱིས་ཁྲིམས་ཞིབ་པ་རྣམ་པས་བདེ་སྙན་པའི་གཞི་རྩའི་ཐོབ་ཐང་སྲུང་སྐྱོབ་ཆེད་དགོས་ངེས་ཅན་གྱི་བཀོད་འདོམས་གནང་སྐྱོང་ཡོང་བའི་ཞུ་སྐུལ་གནང་སོང་། དེ་ཡང་དེ་རིང་ཆེས་མཐོའི་ཁྲིམས་ཞིབ་ཁང་གི་གཏུག་བཤེར་ཁང་དུ་བདེ་སྙན་ཞུ་སྦྱོར་བའི་ངོ་ཚབ་ཁྲིམས་རྩོད་པ་རིན་ཆེན་དབང་རྒྱལ་ལགས་ཀྱིས། ཤར་སྦ་ཁང་དོན་གྲུབ་སྡིངས་དང་ཤྲཱི་སེང་གེ་བྲག་ངེས་དོན་བདེ་ཆེན་འོད་གསལ་གླིང་ལ་སྤྱི་ལོ་2026་ཕྱི་ཟླ་4་པའི་ཚེས་23་ཉིན་དབུས་འོས་བསྡུ་ལས་ཁང་ནས་བལ་ཡུལ་མཆོད་འཇོར་ས་གནས་སུ་དངོས་གཞིའི་འོས་བླུགས་མ་ཆོག་པའི་གསལ་བསྒྲགས་གནང་ཡོད་སྟབས། དགོན་པ་དེ་གཉིས་ཀྱི་གྲྭ་བཙུན་ཚང་མར་རང་ཉིད་ཀྱི་འཐུས་མི་བདམས་བྱེད་ཀྱི་ཐོབ་ཐང་སྤྲོད་མེད་པ་དང་། དེ་ནི་བཅའ་ཁྲིམས་ལེའུ་2་པ་གཞི་རྩའི་ཐོབ་ཐང་དང་ལས་འགན་གྱི་དོན་ཚན་11་ནང་གསལ། འོས་བསྡུ་དང་འོས་གཞིའི་ཐོབ་ཐང་འཕྲོག་ཡོད་པའི་བདེ་སྙན་དེ་ཉིད་ཕུལ་ཡོད་པ་དང་། ལྷག་པར་དབུས་འོས་བསྡུ་ལས་ཁང་གིས་སྤྱི་ལོ་2026་ཕྱི་ཟླ་4་པའི་ཚེས་23་ཉིན། མཆོད་འཇོར་མི་མང་ལ་སྐྱོན་གནད་བརྒྱད་རྒྱུ་མཚན་དུ་གཞིགས་ནས་འོས་བསྡུའི་ཐོབ་ཐང་བཀག་སྐྱིལ་གནང་ཡོད་ཀྱང་། དགོན་པ་གཉིས་ལ་དེ་འདྲའི་སྐྱོན་གནད་བརྒྱད་འདི་ངོས་འཛིན་ཐུབ་ཐབས་མེད་ཙམ་མ་ཟད། སྐྱོན་གནད་བརྒྱད་ནང་ནས་དོན་ཚན་7་པ་འདི་ནི་གཞི་རྩ་གང་ཡང་མེད་པའི་དཔང་རྟགས་ཁ་གསལ་ཡོད་པ་གསུངས་སོང་། མ་ཟད་2026་ལོའི་སྤྱི་ཟླ་5་པའི་ཚེས་1་ནས་5་བར་དབུས་འོས་བསྡུ་ལས་ཁང་གིས་མཆོད་འཇོར་མི་མང་ལ་འོས་བླུགས་ཆོག་པའི་འབད་བརྩོན་གནང་ཡོད་པ་གསུངས་པ་ནི་བདེན་པའི་གཞི་གང་ཡང་མེད་པ་དང་། ལྷག་པར་དབུས་འོས་བསྡུ་འགན་འཛིན་མཆོག་གིས་ས་གནས་ལ་ཞིབ་འཇུག་འཕར་མ་གནང་སླད་ཞིབ་འཇུག་ཚོགས་ཆུང་བཙུགས་ཡོད་སྐོར་གསུངས་པ་དེའང་བདེན་པ་མིན་སྐོར་དང་། དོན་དངོས་ཐོག་ས་གནས་ས་ཐོག་ལ་མཆོད་འཇོར་གྱི་ས་གནས་རང་བདེན་ཚོགས་ཆུང་དང་། ས་གནས་འཐུས་ཚོགས་སུ་གཅིག་ལའང་འབྲེལ་བ་གནང་མེད་པའི་དཔང་རྟགས་གསལ་པོ་ཡོད་པ་གསུངས་སོང་། དེ་བཞིན་ད་རེས་འོས་བསྡུ་ལས་ཁང་ལ་ཁྲིམས་གཏུག་ཆེད་དུ་སླེབས་པའི་བལ་ཡུལ་ནང་གི་དགོན་སྡེ་ཁག་གཉིས་པོ་རྩ་བའི་མཆོད་འཇོར་ས་ཁུལ་དུ་ཆགས་ཡོད་ཀྱང་། དེ་སྔ་དབུས་འོས་བསྡུ་ལས་ཁང་གིས་འོས་བསྡུའི་ཐོབ་ཐང་བཀག་སྐྱིལ་བྱས་པའི་མཆོད་འཇོར་ཁྱབ་ཁོངས་ཀྱི་དགོན་སྡེ་ཁག་དྲུག་ནང་ཚུད་ཀྱི་མེད་པ་རེད་འདུག་དེར་བརྟེན་དགོན་སྡེ་ཁག་དེ་གཉིས་ཀྱི་གྲྭ་བཙུན་རྣམས་ལ་ཡང་འོས་ཤོག་འཕེན་རྒྱུའི་ཐོབ་ཐང་མ་རག་པའི་དཀའ་ངལ་འཕྲད་ཡོད་པ་དང་། དེ་ཡང་ཁོང་རྣམས་ནས་ས་གནས་ས་ཐོག་ལ་ཕེབས་ཏེ་ཞིབ་འཇུག་གནང་བའི་སྐབས་སུ། དེ་ལྟར་བྱུང་བའི་རྒྱབ་ལ་ཆབ་སྲིད་ཀྱི་གནོན་ཤུགས་ཡོད་པའི་དོགས་གཞི་ཆེན་པོ་ཡོད་པ་གསུངས་སོང་། ཕྱོགས་མཚུངས་ད་རེས་དབུས་འོས་བསྡུ་ལས་ཁང་གིས་གོང་ཞུས་དགོན་པ་གཉིས་ཀྱི་གྲྭ་བཙུན་རྣམས་ཀྱི་འོས་བསྡུའི་ཐོབ་ཐང་བཀག་སྐྱིལ་བྱས་པ་དེ། བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་དང་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་ཙམ་མ་ཡིན་པར། གནས་ཡུལ་རྒྱལ་ཁབ་དང་རྒྱལ་སྤྱིའི་ཁྲིམས་ལུགས་སོགས་ཀྱང་འགལ་ཡོད་པས། ཁྲིམས་ཞིབ་པ་རྣམ་པས་བདེ་སྙན་པའི་གཞི་རྩའི་ཐོབ་ཐང་སྲུང་སྐྱོབ་ཆེད་དགོས་ངེས་ཅན་གྱི་བཀོད་འདོམས་གནང་སྐྱོང་ཡོང་བའི་ཞུ་སྐུལ་གནང་སོང་། གནད་དོན་དེ་དང་འབྲེལ་ནས་འདི་ག་རླུང་འཕྲིན་ཁང་གིས་བདེ་སྙན་ཞུ་སྦྱོར་བའི་ཁྲིམས་རྩོད་པ་བྱམས་པ་དབང་ཕྱུག་ལགས་སུ་བཀའ་འདྲི་ཞུ་སྐབས་ཁོང་གིས་དེ་ལྟར་འགྲེལ་བརྗོད་གནང་གི་འདུག། ད་དེ་རིང་ང་རང་ཚོ་གཙོ་བོ་བྱོས་ར་ཨ་ནི་དགོན་སྡེ་ཁག་གཉིས་བྱས། དགོན་སྡེ་ཁག་གཉིས་ཡས་ཀྱི་ཁ་སང་བདེ་སྙན་ཕུལ་ར། བདེ་སྙན་འདི་ཡས་ཀྱི་སྔོན་འགྲོ་འདི་སྔོན་འགྲོ་ཡས་ཀྱི་ཉན་ཞིབ་འདི་དེ་རིང་ཚོགས་རེད། ད་དེ་རིང་ང་རང་ཚོ་གི་ཞུ་དགོས་ཡ་གཙོ་བོ་དེ་དང་པོ་དེ་ཨ་ནི་དང་པོ་དེ་ག་རེ་ང་ཚོ་ཞུ་སྦྱོར་བ་ཡོད་ར། ཞུ་སྦྱོར་བ་ཡས་ནི་ཁམས་ཆུ་འདི་ནང་ལོགས་ལ་ཡ་ཨ་ནི་གཙོ་བོ་གཞི་རྩའི་ཐོབ་ཐང་འཕྲོག་ཡོད་མེད་དང་། ཨ་ནི་འདི་ག་ལ་ཨ་ནི་ང་རང་ཚོའི་དེ་གཞི་རྩའི་ཐོབ་ཐང་འཕྲོག་ཡོད་མེད་འདི་ག་ལ་ཡ་ཨ་ནི་རྒྱས་བཤད་རྒྱས་པོ་ཅིག་སོང་རེད། ཨ་ནི་ཡ་དེའི་རྗེས་ལ་ཡ་ཨ་ནི་ཉན་ཞིབ་དེ་ངོས་ལེན་བྱེད་དང་མ་བྱེད་ལ་ཡ་ཞོར་ཨ་ནི་རྗེས་རིམ་པས་ཨ་ནི་ཁྲིམས་ཞིབ་པ་ནས་ལན་འབྱོར་གི་རེད་བསམ། ཨ་ནི་ད་ག་ཙམ་ཡིན། དེ་རིང་འདི་ཨ་ནི་ཁམས་ཆུ་ཨང་22་པ་དང་ལོགས་ཀ་ཡིན་པའི་དམིགས་བསལ་ག་རེ་ཡིན་ན། ལོགས་ཀ་ཡིན་ན་གཅིག་པ་ཆགས་རེད། གང་འདྲ་ཆགས་རེད། ད་ལྟ་ཁམས་ཆུ་ཨང་22་ཞིག་ཡོད་ར། ཁམས་ཆུ་ཨང་22་དེ་ངོས་ལེན་བྱས་པ་རེད་བ། ཨ་ནི་འདི་ནང་ལོགས་ལ་དངོས་གསལ་ཨ་ནི་ཁམས་ཆུ་ཨང་22་དེ་དང་ད་ལྟ་བདེ་སྙན་ཞིག་ཡོད་ར། དེ་གཉིས་འབྲེལ་བ་ཆགས་ཡོད་མ་རེད། སྤྱི་བཏང་གཞི་རྩའི་ཆ་ནས་ཆ་མཚོན་པ་ཡིན་ན་ད་ལྟ་དགོན་སྡེ་ཁག་གཉིས་མཆོད་འཇོར་ཁོངས་ལ་སླེབས་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་ཁམས་ཆུ་ཨང་22་འདི་ནང་ལོགས་ལ་ཡ་ཨ་ནི་མི་མང་ཁག་ཅིག་དང་དགོན་སྡེ་ཁག་དྲུག་ལ་ཡ་ཞིག་དང་འདི་ནང་ལོགས་ལ་ཡ་ཨ་ནི་ཚུད་ཀྱི་ཡོད་མ་རེད་ཞུ། ལགས། ད་ལྟ་བཀའ་འདྲི་ཞུ་ཡས་འདི། རྩ་བའི་ཆ་ནས་ཁ་སང་ད་ལྟ་ཁམས་ཆུ་ཨང་22་འདི་ཡིན་པ་ཡིན་ན་ངོས་བཞེས་གནང་སོང་བ་ལ། ད་ད་རིང་གི་འདི་ལ་ཞིབ་དཔྱོད་ཀྱི་ཉན་ཞིབ་འདི་དམིགས་བསལ་ཚོགས་དགོས་རྒྱུ་མཚན་ག་རེ། གང་ཞེ་ན་ཁ་སང་ཁམས་ཆུ་ཨང་22་འདི་ལ་ཡ་ཞིབ་དཔྱོད་ཀྱི་ཉན་ཞིབ་གང་ཡང་མེད་པའི་ཐོག་ནས་ཨ་ནི་ངོས་བཞེས་གནང་རེད། ད་ལྟ་འདི་ལ་ཡ་དམིགས་བསལ་ཨ་ནི་ཞིབ་དཔྱོད་ཉན་ཞིབ་ཚོགས་ནས་ཨ་ནི་ཅིག་ཁོ་རང་ཁོ་རྣམ་པ་ཚོས་ཀྱི་ཀེ་སི་དེ་རེ་ཇི་སི་ཊར་བྱེད་ཀྱི་ཡོད་དུས་འདི་གཉིས་བར་ལ་ཡ་ཁྱད་པར་དེ་ག་རེ་ཆགས་ཀྱི་ཡོད་རེད། འདི་ནང་ནས་ཁྱད་པར་གཙོ་བོ་འདི་དང་། ཁམས་ཆུ་ཨང་22་ཞིག་ཡོད་རེད་བ། འདི་སྤྱི་བཏང་གི་ཁམས་ཆུ་འགྲོ་སྟངས་ཅིག་རེད། འདི་གཞི་བཟུང་བྱས་ཀྱི་འགྲོ་ཡོད་རེད། ད་ལྟ་བདེ་སྙན་ཞིག་ཡོད་རེད་བ། ཨ་ནི་སྤྱི་དམངས་གཏུག་བཤེར་གྱི་དོན་ཚན་69་ནང་ལོགས་གཟིགས་པ་ཡིན་ན་རེད་བ། གལ་སྲིད་དོ་བདག་མི་གཅིག་ཡིན་ན་རེད། ཚོགས་ད་མི་ད་སྡེ་ཚན་གཅིག་ཡིན་པ་ཡིན་ན་འདི་ནང་ལོགས་གཞི་རྩའི་ཐོབ་ཐང་ཅིག་འཕྲོག་པ་ཡིན་ན་དེ་བདེ་སྙན་ཕུལ་དགོས་ཡོད་ལ། ད་རྒྱ་གར་ཁྲིམས་གཞི་བཟུང་བྱས་པ་ཡིན་ན་རིཊ་པི་ཊི་ཤན་ལབ་ཡ་དེ་རེད། ད་འདི་ཉན་ཞིབ་སྐབས་སུ་ད་སྐད་ཆ་མང་ཤོས་ག་བྱུང་ལབ་ན་དོན་ཚན་8་དེ་ཁས་ལེན་མེད་ལབ་གསུངས་སོང་། དོན་ཚན་8་ཁས་ལེན་མེད་པ་ཡིན་ན་རྣམ་པ་ཚོ་གིས་ད་ལྟ་བོད་ནང་ལོགས་སྔོན་འགྲོ་གི་འོས་བསྡུ་དེ་ཡག་པོ་དང་ལེགས་གྲུབ་ཅིག་ཡོང་ཡོད་རེད་ངོས་འཛིན་བྱེད་དགོས་དང་། བོད་ཡུལ་ངོས་ནས་ད་ལྟ་སྔོན་འགྲོ་གི་ཞུ་ཅིག་སྔོན་འགྲོ་གི་དངོས་གཞི་སྔོན་འགྲོ་བ་ཅིག་གི་འོས་བསྡུ་བྱེད་རོགས། འདི་ཚགས་ཚུད་པོ་ངོས་འཛིན་བྱེད་ཀྱི་ཡོད། ད་ནང་བཞིན་འདི་ནང་ལོགས་དབུས་འོས་བསྡུ་ལས་ཁང་ནས་བཏོན་པའི་དོན་ཚན་8་ཞིག་ཡོད་རོགས། དེ་ང་རང་ཚོས་ཀྱི་ངོས་ལེན་མེད་དུ། དེ་རིང་ཉན་ཞིབ་ནང་ལོགས་ལ་གཙོ་བོ་ འདུག་སེ་འགྲོ་རེད། བརྒྱད་ནས་བདུན་པ་དེ་ལ་ཡང་ག་རེ། ད་ལྟ་འདི་ལན་མེད་པ། སྐར་མ་གཅིག་སྐར་མ་གཅིག་སྐུ་མཁྱེན། ད་ལྟ་འདི་ནང་ལོགས་ལ། ད་ལྟ་འདི་ནང་མ་རེད་མ་རེད། ཐུང་ཐུང་ཅིག་ད་ལྟ་འདི་ནང་ལོགས་ལ་རྣམ་པ་ཚོས་ཀྱིས་ད་དཔང་རྟགས་མང་པོ་ཅིག་ཕུལ་གནང་སོང་ཨ་ལ། རེད། ད་ལྟ་པེན་ཌ་རའིབ་དང་དཔང་རྟགས་ནང་ལོགས་ལ་ཡ་གཙོ་བོ་དཔང་རྟགས་ག་རེ་ཆགས་ཀྱི་ཡོད་རེད། ཨ་ནི་ངོས་བཞེས་གནང་ཡ་གི་རེ་བ་ག་ཚོད་ཅིག་རྒྱག་གི་ཡོད། འདི་སྒང་ལ་ཡ་ཐུང་ཐུང་ཅིག་གསུངས་ན། རྣམ་པ་ཚོ་ཕ་གིའི་ས་གནས་ལ་ཡ་ཕེབས་རོགས་ཨ་ལ། འདི་དང་འབྲེལ་ནས་ཡང་སོ་སོ་གི་ཀེས་དེ་སི་ཊོང་ཚ་ལོས་དེ་ལ་ཡ་རེ་བ་འདྲ་བོ་ག་ཚོད་ཅིག་གནང་གི་ཡོད། ཁུངས་སྐྱེལ་ག་རེ། ངོས་བཞེས་གནང་ཐུབ་མི་ཐུབ། ཨེ་ཝི་ཌེན་སི་ག་རེ་འདི་བྱས་ཡོད། ད་ང་རང་ཚོའི་ཨེ་ཝི་ཌེན་སི་ཡོད་ར། ད་དཔང་རྟགས་མང་པོ་ཅིག་ཕུལ་ཡོད་རེད། དཔང་རྟགས་འདི་ནང་ནས་གལ་ཆེ་ཤོས་ད་ལྟ་དབུས་དགེ་འདུན་ལས་ཁང་ནས་གསུངས་པའི་དོན་ཚན་ཁག་ཅིག་ཁག་ཁ་ཤས་ཤིག་ཡོད་ར། ཨ་ནི་ས་གནས་ལ་ཨ་ནི་ཚོགས་ཆུང་དམིགས་བསལ་ཅིག་བཙུགས་ཡོད་ལ། ད་ལྟ་བཀའ་མོལ་བྱུང་སོང་ལབ་ཡ་ཞིག་ར། བཀའ་མོལ་དེ་བྱུང་ང་ཚོ་ད་ཞིབ་འཇུག་འོག་ལ་བཅར་བྱས་འདི་ནང་ནས་ཞིབ་འཇུག་བྱས་ཡོང་དུས་ས་གནས་དང་ད་ནང་བཞིན་རང་བདེན་ཚོགས་ཆུང་དེ་ཚོ་ལ་ཡ་འདིའི་ཐོག་ལ་ཡ་བཀའ་མོལ་ཅི་ཡང་བྱུང་མེད་པ་དེ་གསལ་པོ་རེད་ཤག་འདུག་སེ་ད་རེད་ཤག་འདི་གའི་གསར་འགོད་པས་བདེ་སྙན་པར་སྔོན་འགྲོའི་ཉན་ཞིབ་དང་འབྲེལ་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་སྤྱི་ཁྱབ་ཁྲིམས་དྲུང་ལྷ་འབྲུག་ལགས་སུ་བཀའ་འདྲི་ཞུ་ཐབས་བྱས་ཡོད་ཀྱང་། ད་ལྟའི་ཆར་གྱོད་གཞི་དེ་བཞིན་ཁྲིམས་གཏུག་འགྲོ་མུས་ཡིན་པར་རྒྱུ་མཚན་དུ་གཞིགས་ནས་བཅར་འདྲི་དང་ལེན་གནང་མ་སོང་།